ད་ཁ་སང་གི་བདུན་ཕྲག་འདི་ཚོའི་ནང་ལོགས་ལ་ཡང་འདུག་སེ་བྱས་བྱས་ངས་རིག་གནས་གསར་བརྗེ་ཆེན་པོའི་ནང་ལོགས་ལ་ཡང་ཨ་ནི་ལྷ་འདྲེ་གདོན་བགེགས་ལ་ཡང་གཙང་མ་བཟོ་ཡག་ལས་འགུལ་ཆེན་པོ་དེའི་ནང་ལོགས་ལ་ཡང་ཨ་ནི་འདུག་སེ་བོད་ཀྱི་བླ་ཆེན་ཁག་དང་མི་ཆེན་ཁག་ཚོ་ལ་ཡང་སྐུ་ཉིད་ག་འདྲས་ཕོག་ཡོད་མེད་སྐབས་ནས་འདུག་སེ་བྱས་བྱས་འགོ་བཙུགས་བྱས། འདན་མ་རིན་པོ་ཆེ་སྐུ་ཕྲེང་10པའི་སྐུ་འཁོར་ལྷན་རྒྱས་ལ་ཡང་སྐུ་ཉིད་ག་ཚོད་ཕོག་ཡོད་མེད་འདི་གཅིག་ཞུས་པ་རེད། ཨ་ནི་དེ་ནས་གཟིམ་ཤག་ལྷ་མོན་གྱི་ཡང་སྐུ་ཉིད་ག་ཚོད་ཕོག་ཡོད་མེད་དང་གཟིམ་ཤག་ལྷ་མོན་གྱི་ལྷ་མོན་ཡེ་ཤེས་ཚུལ་ཁྲིམས་ལགས་ལ་ཡང་སྐུ་ཉིད་ག་ཚོད་ཕོག་ཡོད་མེད་འདི་ཞུས་པ་རེད། ད་ག་ནང་བཞིན་གྱི་ལྷ་མོན་གྱི་གཅུང་པོ། ཁོ་རང་ཚོའི་ལོ་རྒྱུས་འདི་གའི་ཆ་ཚང་མ་ཞུས་པ་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་དཔེར་ན་རེ་ཆ་བཞག་པ་ཡིན་ན་ལྷ་མོན་གྱི་བསོད་ནམས་ལྷུན་གྲུབ་ལགས་ཁོ་རང་ཚོའི་ཕྱག་ལས་ག་རེ་གནང་ཡོད་མེད་དེ་ཚོ་བས་པ་རོབ་ཙམ་ཞུས་པ་རེད། ད་ག་ནང་བཞིན་གྱི་རྒྱ་མཚོ་ཚང་གླིང་རིན་པོ་ཆེ་གི་ལོ་རྒྱུས་སྒང་ནས་ག་འདྲ་བྱུང་ཡོད་མེད། ད་ག་ནང་བཞིན་གཙང་བཀྲ་ཤིས་ལྷུན་པོའི་མ་དགོན་གྱི་བླ་མ་སེང་ཆེན་བློ་བཟང་རྒྱལ་མཚན་ལགས་ལྟ་བུ་ཁོ་རང་ཚོའི་ཕྱག་ལས་གནང་སྟངས་ལ་སོགས་པ་དེ་ཚོ་དེ་མ་འདུག་སེ་ཞུས་པ་རེད། ད་དེ་ཚོ་གང་ག་ལོ་རགས་པ་རགས་པ་རང་གི་ཐོག་ནས་ཞུས་བཞག་པ་རེད། འོ་འདི་སོང་ཙང་ད་དེ་རིང་ངས་ཁ་སང་ཞུས་པ་དེ་ནས་མར་མུ་མཐུད་བྱས་ཨ་ནི་ཞུ་ཡ་ཡིན། ད་དེ་རིང་ངས་ཞུ་བྱའི་ནང་ལོགས་ལ་ཡ་ག་རེ་ཡིན་པ་ཟེར་ན་ཨ་ནི་ངས་འདི་གཙོ་ཆེ་ཤོས་རེད། དེ་ངས་དེ་ནས་མར་པར་གཉིས་ཀྱི་ཕུལ་བཞག་ཡོད། པར་གཉིས་དེའི་ནང་ལོགས་ནས་ཨ་ནི་པར་དང་པོ་དེ་ལྷན་རྒྱས་ཚོས་གཟིགས་ཀྱི་རེད། འདུག་སེ་བྱས་བྱས་ད་ཞལ་རས་ལ་ཡ་རི་མོ་འདྲ་མ་འདྲ་བྲིས། སྐུ་པང་གི་མདུན་ལ་ཡ་སྐུ་གསུང་གི་ཐུགས་ཀྱི་མཚོན་རྟགས་བསྣམས། ཨ་ནི་བྲང་ཁོག་གི་མདུན་ལ་ཡ་འདུག་སེ་བྱས་འབོད་ཚིག་གི་ཡི་གེ་རིགས་འདྲ་མིན་བྲིས། ཨ་ནི་དབུའི་སྒང་ལ་ཡ་འདུག་སེ་བྱས་ཤོག་གུའི་ཞྭ་མོ་མཐོ་པོ་གཡོགས་བཞག་པས། ཁོང་སུ་རེད་ཟེར་ན་ཨ་ནི་ང་རང་ཚོ་ཚང་མ་ལོག་གི་འདུག་སེ་གཟུགས་པོ་ལ་ཡ་ན་བཟའ་ལ་ཡ་བལྟས་པ་ཙམ་གྱིས་ལམ་སང་ཧ་གོ་ཡ་ཅིག་རེད། གང་ཡིན་ཟེར་ན་ཁོང་གི་ན་བཟའ་དེ་སྐུ་མཚན་ཅིག་མཆོད་འདུག་ག་འོ་འདི་ཡིན་དུས་ག་ནས་ཁོང་དགེ་འདུན་པ་ཅིག་ཡིན་བསྡད་པ་དེ་ང་རང་ཚོ་འདུག་སེ་མཐོང་བསྡད་ཀྱི་ཡོད་རེད། ད་འོ་ན་དགེ་འདུན་པ་ཁོང་སུ་རེད་ཟེར་བྱས་འདུག་སེ་འདི་བྱེད་དུས་ག་ནས། ཅི་སྟེ་དགེ་འདུན་པ་ཁོང་ད་ཁ་ཅིག་གིས་ཟེར་ན། འདུག་སེ་ཁོང་ནི་སེ་ར་དགོན་པའི་རིན་པོ་རིན་པོ་ཆེ་རེད་ཟེར་བྱས་གསུང་མཁན་ཡོད་རེད། འོ་འདི་ཁོང་གི་མཚན་ཆ་ཚང་ལ་ཡ་རིན་པོ་ངག་དབང་རྒྱ་མཚོ་ཞུ་གི་ཡོད་ས་རེད། འོ་འདི་རེད་གསུང་མཁན་འདུག་ད་ཁོང་རིན་པོ་རིན་པོ་ཆེ་ཡིན་དང་མིན་འདི་ངས་གསལ་པོ་ཞིབ་པོ་ཅིག་ཞུ་ཐུབ་མེད། ང་རང་སྒེར་པའི་ངོས་ནས་ཡིན་ནའི་ལས་ཁོང་རིན་པོ་རིན་པོ་ཆེ་ཡིན་བསྡད་པ་འདི་འདུག་སེ་བྱས་བྱས་ཁོ་རང་རང་གི་ལོ་མང་པོའི་རྗེས་ལ་ཡ་འདུག་སེ་བྱས་བྱས་བོད་ཀྱི་ཤི་གསོན་ཏེ་གངས་ལྗོངས་ཀྱི་མི་རིགས་རིང་ལུགས་ཞེས་པའི་ཕྱག་དེབ་ཅིག་འདུག་སེ་བྱས་བྱས་ལྗགས་རྩོམ་གནང་ཡོད་རེད། འདི་ཁོང་གིས་ལྗགས་རྩོམ་འདི་གནང་པའི་སྐབས་ལ་ཡ་ད་ལྟ་འདི་ཧྥ་རན་སི་ལ་ཡ་བཞུགས་པའི་གསར་འགོད་པ་གདུང་ཏཱ་ཡི་ཟེར་མཁན་ཅིག་ཡོད་རེད། འོ་འདི་དང་མཉམ་དུ་འདུག་སེ་བྱས་2006གི་ལོ་ལ་ཡ་འདུག་སེ་བྱས་བྱས་འདི་ཕྱག་དེབ་དེ་བཏོན་པ་རེད། འོ་འདི་ན་རིན་པོ་ཆེ་ཁོ་རང་རང་ལ་ཡ་བཅར་འདྲི་གནང་པའི་ལོ་རྒྱུས་མང་པོ་ཅིག་ཡོད་རེད། འོ་དེ་ཡིན་དུས་ག་ནས་ཁོང་འདུག་སེ་བྱས་བྱས་རིན་པོ་རིན་པོ་ཆེ་རེད་ཤག་ཟེར་བྱས་བྱས་ཞུ་ཡ་ཡིན། གང་ཡིན་ཟེར་ན་དེའི་གོང་དུ་ཕར་འདུག་སེ་བྱས་ཁོང་ཕལ་ཆེར་རིན་པོ་རིན་པོ་ཆེ་ཨ་ཡིན་ཟེར་མཁན་རོ་པོ་འདི་འདྲ་བྱུང་བ་རེད། འོ་དེ་བྱེད་དུས་ག་ནས་ད་རིང་ངས་སྐུ་པར་དེ་ཕུལ། ཨ་ནི་དེ་ང་རང་ཚོ་ཁྱོན་ནས་འདི་བྱེད་དགོས་ཡ་ཡོད་མ་རེད། ཨ་ནི་ཁོང་ནི་རིན་པོ་རིན་པོ་ཆེ་རེད་ཅེས་ཞུ་ཡ་ཡིན། གང་ཡིན་ཟེར་ན་ཁོ་རང་རང་གི་ད་ལྟ་དེ་ཧྥ་རན་སིའི་གསར་འགོད་པ་གདུང་ཏཱ་ནི་ཟེར་མཁན་ཁོང་གི་མཉམ་དུ་ལྗགས་རྩོམ་གནང་པའི་ཕྱག་དེབ་ད་ག་རང་ནང་ཁོང་གི་སྐུ་ཚེའི་ལོ་རྒྱུས་དེ་ཚོ་དཔེ་ཞིབ་ཞིབ་ཕྲ་བ་འདུག་སེ་བྱས་བྱས་བྲིས་གནང་ཡོད་རེད་ཞུ་ཡ་ཡིན། འོ་དེ་འདུག་སེ་རིན་པོ་རིན་པོ་ཆེ་ལ་ཡ་སྐུ་ཉིད་ཕོག་པ་རེད། ཅེས། ཨ་ནི་འདུག་སེ་བྱས་རིན་པོ་ཆེ་ལ་ཡ་འདུག་སེ་བྱས་སྐུ་མཉེ་ཕོག་ནས་ད་ལྟ་པར་ད་ག་ནས་མཐོང་གི་འདུག་ཨ། ད་ཡིན་ནའི་ལས་སྟབས་ཡག་ར་ཅིག་ལ་ཡ་ཨ་ནི་འདུག་སེ་རིག་གནས་གསར་བརྗེ་ཆེན་པོ་མཇུག་སྒྲིལ་ནས་འདུག་སེ་བྱས་1980འི་ནང་ལོགས་ལ་ཡ་ཨ་ནི་ག་ལེ་ག་ལེ་བྱས་བྱས་རིན་པོ་ཆེ་འདུག་སེ་བོད་ནས་ཞལ་གྱེས་བྱས་རྒྱ་གར་ལ་ཡ་ཕེབས། ཨ་ནི་རྒྱ་གར་ལ་ཕེབས་ཚར་བའི་གཞུག་གུ་ཨ་ནི་དེ་1990ཕལ་ཆེར་94འདྲ་ཡོད། 94ལ་ཡ་ཨ་ནི་འདུག་སེ་ཨ་རིའི་ནང་ལ་ཡ་ཕེབས་པ་རེད། ཨ་ནི་ཨ་རིའི་ནང་ལ་ཡ་ཕེབས་བྱས་ད་ལྟ་འདུག་སེ་བྱས་བྱས་ལོ་ཁ་ཤས་ཅིག་བཞུགས། ཨ་ནི་དེ་ནས་ཡང་བསྐྱར་2003ཡིན་ན་4ཡིན་ན་དེ་འདྲས་ཅིག་ལ་ཡ་འདུག་སེ་བྱས་རྒྱ་གར་ཚུར་རང་འཇགས་ཚུར་ཕེབས། ཨ་ནི་2007གི་ལོ་ལ་ཡ་འདུག་སེ་བྱས་དགོངས་པ་ཆོས་དབྱིངས་སུ་ཕེབས་ཤག་རིན་པོ་ཆེ་ཁོ་རང་འོ་འདུག་སེ་རེད། སྐུ་ཚེའི་ལོ་རྒྱུས་དང་རྡོག་རྡོག་རེད། ཡིན་ནའི་ལས་ཁོང་གི་སྐུ་ཚེའི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཧ་ཅང་གསལ་པོ་དྲན་པ་ཐུགས་ལ་ཡ་དྲན་པ་གསལ་པོ་ཞེ་པོ་ཡོད་བསྡད་འགྱོ་འདི་སྟབས་ཡག་ག་ཅིག་ལ་ཡ་དུང་བདག་ཡིད་ཀྱིས་རྩོམ་པའི་བོད་ཀྱི་འཆི་གསོན་ཏེ་གངས་ལྗོངས་ཀྱི་མི་རིགས་རིང་ལུགས་ཟེར་བའི་ཕྱག་དེབ་ཀྱི་ནང་ལ་ཡ་གསལ་པོ་ཞེ་པོ་ཅིག་བྲིས་ཡོད་རེད། འོ་དེ་ཡིན་དུས་ཀ་ནས་ངས་དེ་ནས་མར་བྱས་རིན་པོ་ཆེ་ཁོ་རང་རང་གིས་གསུངས་བཞག་པའི་བཀའ་མོལ་དུམ་བུ་གཅིག་ཅིག་ཚེ་རིང་འོད་ཟེར་ལགས་ཀྱི་ཕྱག་དེབ་ནང་ལ་ཡོད་པ་ནང་བཞིན་བྱས་བྱས་མར་ལྗགས་ཀློག་ཅིག་ཕུལ་ཆོག་པ་བྱས། དེའི་ནང་ལ་ཡང་རིན་པོ་ཆེ་ཁོ་རང་རང་གིས་གསུངས་ཡག་ལ་ཡ། སྐབས་དེ་དུས་ལྷ་ས་ལ་ཡ་རྙིང་པ་བཞི་གཏོར་བ་དང་། རིག་གནས་གསར་བརྗེའི་མེ་ལྕེ་དེ་ཤུགས་ཆེན་པོ་ཞེ་པོ་འབར་ཡོང་དུས་ཀ་ནས་ཨ་ནི་རིན་པོ་ཆེ་ཁོ་རང་རང་ལ་ཡང་དེ་འདྲས་བྱས་བྱས་གསར་བརྗེའི་མང་ཚོགས་ཚོའི་ཚོགས་འདུ་རིགས་མི་འདྲ་བ་ཆེ་ཆུང་བསྡོམས་ཐོག་བསྡོམས་པས་35 36ཅིག་ནང་ལོགས་ལ་ཡ་འདུག་སེ་ཁྲིད་བྱུང་གསུངས་ཤག་ཞུས་མྱོང་། ཨ་ནི་ཚོགས་འདུ་དེ་ཚོ་ཚོགས་པའི་སྐབས་ལ་ཡང་དང་པོ་རང་ད་དེ་ཙམ་གྱི་ཧུར་བརྩོན་ཅན་ཚོ་དེ་ཙམ་གྱི་ངར་པོ་མེད་པ་དང་དེ་ཙམ་གྱི་རྡུང་རྡེག་ཚ་པོ་བཏང་མ་སོང་། སྐད་ཆེན་པོ་རྒྱག་གི་འདུག་ཡིན་ནའི་ལས་ག་ལེ་ག་ལེ་བྱས་ནས་ཤོག་ཁ་གཉིས་ལ་སྒྲིལ་འགྲོ་བའི་སྐབས་ལ་ཡ་ཨ་ནི་མི་དེ་ཚོ་ཧུར་བརྩོན་ཅན་དེ་ཚོས་སོ་སོའི་དབང་ཆ་དང་ཧུར་བརྩོན་ཡོད་པ་མངོན་ཡག་གི་ཆེད་དུ་ཨ་ནི་མང་ཚོགས་ཚོའི་ནང་ལ་ཡ་འཐབ་འཛིང་བྱེད་དུས་ཀ་ནས་ངར་རུ་ངར་འགྲོ་ཡག་དང་ཨ་ནི་ཅིག་ག་ལེ་ག་ལེ་བྱས་བྱས་ལག་པ་བཀྱག་ཡག་གི་ལ་སོགས་པའི་ལས་ཀ་མང་པོ་བྱས་བྱུང་གསུངས་ཤག་ད་ག་ནང་བཞིན་ཁོ་ཚོས་ངའི་གྲྭ་ཆས་འདིའི་སྒང་དང་ཆོས་ཆས་ཀྱི་མཚོན་རྟགས་འདི་ཚོའི་ངའི་སྒང་ཡ་སྐོར་གཡོག་བྱས་ཨ་ནི་འཕྱ་སྨོད་དང་ཐེངས་མ་མང་པོ་བྱས་བྱུང་ཟེར་གསུངས་ཤག་ད་དུང་ཁོང་རིན་པོ་ཆེ་གི་ཐུགས་ལ་ཡ་དྲན་པ་གཅིག་ལ་ཡ་ཐེངས་གཅིག་ང་བར་སྐོར་ཤར་བརྒྱུད་འཐབ་འཛིང་བཏང་ག་ཁྲིད་དུས་རྔ་དང་འཁར་རྔ་ཤུགས་ཆེན་པོ་བརྡུངས་པ་དང་མཐའ་མཇུག་ང་ཚོ་ཚང་མ་ཕལ་ཆེར་དེའི་ཉིན་ཀ་མི་བརྒྱད་ཙམ་ཡོང་བ་ཡོད། ཁོ་ཚོས་བཤད་ཡག་གི་ལྷ་འདྲེ་གདོན་བགེགས་ཀྱི་ནང་ལ་ང་ཡང་ཡོད་པ་དང་མཐར་ང་ཚོ་གསུང་ཆོས་ར་བའི་སྡིངས་ཆའི་སྟེང་དུ་བཞག་ནས་མི་མང་ཚོས་ཧ་ཅང་གི་ངར་པོའི་འབོད་སྒྲ་རྒྱག་པ་དང་རྔ་དང་འཁར་རྔ་ལ་སོགས་པ་བརྡུངས་ནས་དམར་སྲུང་དམག་གི་ཆས་གོས་བྱས་ནས་ཁྲིད་པར་བརྟེན་དབང་མེད་དུ་ལྷ་ས་གྲོང་ཁྱེར་གྱི་ནང་ལ་བཙན་ཁྲིད་ངོ་མ་བེད་སྤྱོད་བྱས་ནས་ཁྲོམ་སྐོར་ཡང་ཡང་ཁྲིད་བྱུང་། ཕལ་ཆེར་བར་སྐོར་ནང་སྐོར་བརྒྱབ་ནས་ཐེངས་གསུམ་ཙམ་བསྐོར་བའི་རྗེས་གསུང་ཆོས་ར་བར་འཁོར་སོང་། ང་གསུང་ཆོས་ར་བར་འཁོར་པའི་སྐབས་ངའི་གཡས་གཡོན་ལ་ལྷ་འདྲེ་གདོན་བགེགས་ཕལ་ཆེར་བརྒྱད་ཙམ་འདུག་དེའི་ནང་ལ་ངས་དྲན་པར་བྱས་ན། ལྷ་སར་སྐབས་དེ་དུས་བཞུགས་པའི་བླ་ཆེན་ཁག་དང་རིན་པོ་ཆེ་ཡང་ཁ་ཤས་འདུག་སྤྱིར་བཏང་བྱས་པ་ཡིན་ན། འཐབ་འཛིང་གཏོང་བའི་ཚོགས་འདུ་འདི་ང་ཚོ་ལས་མཚམས་བཞག་པའི་རྗེས་ལ་ཡང་ཚོགས་ཀྱི་ཡོད་རེད། དཔེར་ན། ཕྱི་དྲོའི་ཆུ་ཚོད་8པ་ནས་ཕྱི་དྲོའི་ཆུ་ཚོད་11བར་དང་། གལ་སྲིད་སྐབས་དེའི་ཧུར་བརྩོན་ཅན་ཚོ་ བློ་འདོད་ཚིམ་པོ་མ་བྱུང་ན་ཆུ་ཚོད་12འམ་ནམ་ཕྱེད་བར་དུའང་ཁོ་ཚོས་དམ་ཚིག་བཏང་ནས་བཞག་གི་ཡོད། འོན་ཀྱང་ང་ཚོ་ཉིན་མོ་ལས་ཀར་ངལ་རྩོལ་བསྒྱུར་བཀོད་ཀྱི་ལས་ཀར་འགྲོ་དགོས་ཀྱི་ཡོད་པར་བརྟེན། མཚན་ཆུ་ཚོད་12ལྷག་ཙམ་རིང་མི་མང་མང་པོའི་མདུན་དུ་ཡར་ལངས་ཏེ་དམ་ཚིག་གཏོང་དུས་དངོས་གནས་སྐབས་དེ་དུས་དཀའ་ངལ་ཆེན་པོ་འཕྲད་བྱུང་། གུས་པ་ནི་སྐབས་དེ་དུས་ལྷ་ས་གྲོང་ཁྱེར་ཤར་ཕྱོགས་ཀྱི་ཤར་ཕྱོགས་དམར་ཨུ་ཡོན་ལྷན་ཁང་གི་ཁོངས་ཀྱི་ལྷ་འདྲེ་གདོན་བགེགས་ཡིན་པར་བརྟེན། ང་ཚོ་སྡོད་སའི་གཡས་གཡོན་གྱི་རིན་པོ་ཆེ་ཁག་ཅིག་དང་། དེ་སྔོན་བཀའ་ཤག་སྲིད་གཞུང་གི་ལས་བྱེད་སོགས་ཡོད་པས། ང་ཚོ་ཉི་མའི་གུང་ལ་རྡོ་གཤག་པའི་ལས་ཀ་བྱེད་གར་བཏང་གི་ཡོད། རྡོ་གཤག་ས་དེ་ཡང་། རྡོ་གཤག་ས་དེ་ཡང་པ་རིའི་ཁུག་གི་རིའི་ཉེ་འདབས་དེར་ཡོད་པ་རེད། སྐབས་དེ་དུས་ང་ཚོར་ངལ་རྩོལ་བསྒྱུར་བཀོད་ཀྱི་མིང་བཏགས་ནས་ཞོགས་པ་སྔ་པོ་ནས་དགོང་དག་ཆུ་ཚོད་5པ་6པ་ཙམ་བར་རྡོ་གཤགས་ནས་ལས་ཀ་ཧ་ཅང་ནན་པོ་བསྐུལ་གྱི་ཡོད། ང་ཚོའི་གཡས་གཡོན་ལ་ང་ཚོར་ལྟ་རྟོག་བྱེད་མཁན་གྱི་དམར་སྲུང་དམག་དང་ང་ཚོའི་གཡས་གཡོན་གྱི་ཧུར་བརྩོན་ཅན་མི་མང་པོ་འཁྲིས་ལ་བསྡད་ཡོད་རེད། དེར་བརྟེན། གུས་པས་ཐེངས་གཅིག་ཧ་ཅང་ངེས་ཤེས་ཡོང་བ་ཞིག་ལ། ང་ལ་ནག་ཉེས་ཆེད་མངགས་བཙུགས་ནས་བསྡད་མཁན་ནི་རྒྱ་ནག་གི་རྒྱ་མི་ཞིག་རེད། ཁོའི་མིང་ལ་ཀའོ་ཞང་ཀྲི་ཟེར་གྱི་ཡོད། ཁོ་ངས་ཧ་ཅང་གསལ་པོ་དྲན་གྱི་འདུག་གང་ཡིན་ཟེར་ན། ཁོ་པ་ནི་ང་སྡོད་སའི་གྲོང་མི་ཨུ་ཡོན་ལྷན་ཁང་གི་འགན་འཛིན་གཙོ་བོ་དེ་རེད། ཁོས་ང་ལ་ནག་ཉེས་བཀལ་བའི་ནང་། ང་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་དམ་ཟབ་ཡོད་པ་དང་། ཕྱི་རྒྱལ་གྱི་ངོ་ལོག་པ་དང་འབྲེལ་བ་བྱས་ནས་བོད་ཀྱི་རང་བཙན་རྩོད་ལེན་བྱེད་རྒྱུའི་ལས་འགུལ་ནང་ཞུགས་ཡོད་རེད་ཅེས་ངས་ཉེས་མིང་འདི་ལྟར་བཙུགས་ནས་དགག་པ་བརྒྱབ་པ་དང་འཐབ་འཛིང་གཏོང་བ། ཐེངས་གཉིས་གསུམ་ཞིག་གི་ནང་ཉེས་རྡུང་ཡང་ཚད་མེད་བཏང་ནས་ང་ཉིན་ཕྱི་མར་ཧ་ལམ་ལངས་མ་ཐུབ་པར་ཉལ་སའི་ནང་ཉིན་ཁ་ཤས་ཡང་ཉལ་དགོས་བྱུང་། འོན་ཀྱང་རིག་གནས་གསར་བརྗེའི་ནང་ལྷ་འདྲེ་གདོན་བགེགས་ལ་ཉེས་རྡུང་དང་རྒོལ་རྡུང་གཏོང་བའི་ལས་འགུལ་དེའི་ནང་ཉིན་མོ་ལས་ཀ་སྐྱག་པ་ཤོར་ཤོར་བྱས་པ་མ་ཟད། མཚན་མོ་འཐབ་འཛིང་མུ་མཐུད་བཏང་བར་བརྟེན། གཟུགས་པོ་ཧ་ཅང་སྐྱོ་རུ་ཕྱིན་ནས་སྐབས་རེ་མིག་གི་མདུན་ལ་ཡང་དམར་སི་སི་མཐོང་བ་ལས་གཞན་གང་ཡང་མཐོང་གི་མི་འདུག་དེ་དང་དུས་མཚུངས་ཐེངས་གཅིག་ཉེས་རྡུང་བཏང་བའི་ནང་ངའི་གཡས་གཡོན་ལ་ཡོད་པའི་ཧུར་བརྩོན་ཅན་ཞིག་གིས་ཕལ་ཆེར་ཁོང་གི་ལག་པའི་ནང་རྡོ་ཉར་ཡོད་པ་འདྲ། འདི་ངའི་ཨ་མཆོག་སྒང་ལ་ཐེངས་གཅིག་གཞུས་བྱུང་བས། ང་ཧ་ལམ་དྲན་པ་འཐོར་བ་ལྟ་བུའི་མིག་ནང་དམར་ལྷིང་ལྷིང་དང་རང་བཞིན་གྱིས་ས་ལ་འགྱེལ་སོང་བས། ཁོང་ཚོས་ང་སའི་སྒང་ནས་འགྱེལ་བའི་སྐབས་ལ་ཡང་སྤུག་སྤུག་བཏང་ནས་ལྟས་ངན་ཁྱོད་གཡོ་རྩུབ་མ་བྱེད། མི་ངན་ཁྱོད་འདྲ་བ་ཞེས་བཤད་ནས་ཡར་འཐེན་སླེབས་བྱུང་། འཐེན་ནས་ང་མཐར་ངའི་རྐང་པའི་སྒང་ལངས་ཐབས་མི་འདུག་དེར་བརྟེན་ཁོ་ཚོས་གཡས་གཡོན་ལ་ཡོད་པའི་རྐུབ་བཀྱག་ཅིག་བླངས་ནས་ང་རྐུབ་བཀྱག་དེའི་སྒང་ལ་བཞག་ནས་མུ་མཐུད་ནས་འཐབ་འཛིང་བཏང་སོང་། དེར་བརྟེན་སྐབས་དེ་དུས་ཀྱི་གནས་སྟངས་ནི་དངོས་གནས་ཉམ་ང་བ་ཞིག་རེད། ཉམ་ང་བ་ཞིག་རེད་ཤག་འོན་ཀྱང་ངའི་བསམ་ཚོད་བྱས་ན་ང་ལ་འཐབ་འཛིང་བཏང་ཡོད་རུང་ང་ནི་ཕལ་ཆེར་འཐབ་འཛིང་དྲག་པོ་གཏོང་བའི་ནང་གི་ཉུང་ཤས་ཤིག་ཡིན་གྱི་རེད། བླ་ཆེན་གཞན་ཁག་དང་མི་ཆེན་གཞན་ཁག་ལ་ང་ལས་ལྷག་པའི་འཐབ་འཛིང་ཧ་ཅང་མང་པོ་བཏང་བ་ནི་ངས་མཐོང་མྱོང་ཡོད་པས། ངའི་སྡུག་བསྔལ་དེ་ནི་ཆུའི་ནང་གི་ཐིགས་པ་ཙམ་ཡིན་གྱི་རེད། དེར་བརྟེན་དོན་དངོས་ཐོག་ང་ནི་སྐབས་ དེ་དུས་ལྷ་སའི་ནང་ཡོད་པའི་བླ་སྤྲུལ་ཁག་གི་ནང་ནས་མནར་གཅོད་ཕོག་མཁན་ཕལ་ཆེར་ཉུང་བའི་གྲས་ཁ་ཞིག་རེད། བྱས་ཙང་ང་ད་ལྟ་གསོན་པོར་གནས་ཡོད་ཐུབ་པ་རེད། དེར་བརྟེན་ངས་ང་ཡི་མྱོང་ཚོར་དང་ང་ཡི་གནས་ཚུལ་རྣམས་ཕྱིར་བསྒྲགས་བྱེད་རྒྱུ་དེ་ནི་ངའི་ལས་འགན་ཞིག་རེད་ལ། དེ་ནི་བོད་ཀྱི་ལོ་རྒྱུས་ཐོག་བྱུང་བའི་དཔང་རྟགས་ཤིག་ཀྱང་ཡིན་པས། ངས་དེ་རིང་དེ་ཙམ་དུ་བཤད་པ་ཡིན། འོ་ད་འདི་འདུག་སེ་བྱས་རིན་པོ་ཆེ་སྐུ་ངོ་མ་རང་གིས་འདུག་སེ་བྱས་གསུངས་བཞག་པའི་ཁོང་གི་ལྷ་འདྲེ་གདོན་བགེགས་གཏོར་བའི་ནང་ལ་ཡ་དམ་ཚིག་དམ་པའི་ལོ་རྒྱུས་འདི་རེད། འདི་ཁོང་གི་འདུག་སེ་སྐུ་ངོ་མ་རང་གི་མྱོང་ཚོར་རུ་རེད། འོ་དེ་ཡིན་དུས་ག་ནས་འདི་ག་རེ་མཐོང་གི་ཡོད་རེད་ཟེར་ན། ཨ་ནི་སྐབས་དེ་དུས་ད་དཔེ་མ་སྲིད་ག་སོག་རེད། གནས་སྟངས་ཐབས་སྐྱོ་པོ་ཞེ་པོ་ཅིག་ལ་ཡང་གནས་ཡོད་པ་དེ་མཐོང་བསྡད་ཀྱི་འདུག་ཨ། འོ་འདུག་སེ་རེད། ཨ་ནི་འོ་དེ་ཡིན་དུས་ག་ནས་ད་པར་དང་པོ་དེའི་ནང་ལོགས་ལ་ཡང་རིན་པོ་ཆེ་གི་གཡས་གཡོན་ལ་ཡང་གཟིམ་བྱས་ཡོང་མཁན་མི་གཉིས་འདུག་ཨ། འོ་ད་འདི་ཚོའི་སོར་འདི་ཚོ་འོ་འདུག་སེ་བྱས་བྱས་སྐབས་དེའི་ལས་འགུལ་འདི་ཚོའི་ནང་ལོགས་ལ་ཡང་འདུག་སེ་བྱས། ང་ཚོས་ཁ་སང་ནས་འདི་འདུག་སེ་བྱས་ངོ་སྤྲོད་ཐེངས་མ་མང་པོ་ཞུས་གྲུབ་པ་རེད། དེའི་ནང་ལོགས་ནས་ཧུར་བརྩོན་ཅན་ཟེར་མཁན་དེ་འདྲ་མང་པོ་ཐོན་ཡོང་དུས་ག་ནས། ཨ་ནི་ད་རེས་ཀྱི་པར་འདིའི་སྒང་ཡང་རིན་པོ་ཆེ་གི་མགུལ་ནས་འཇུས་བྱས། ཨ་ནི་ཚོགས་འདུ་ལ་ཡ་རྡུང་རྡེག་བཏང་སའི་ར་བ་ལ་ཡ་ཁྲིད་འགྲོ་མཁན་གྱི་ཧུར་བརྩོན་ཅན་གཉིས་དང་། འདི་གཉིས་ནང་ལོགས་ཀྱི་ཨ་ནི་གཞོགས་གཡོན་དེ་ཡ་ནས་ཁྲིད་ཡོང་མཁན་ཞྭ་མོ་ཨོག་ཞྭ་གོན་ཆོག་གི་མི་དེ་སུ་རེད་ཟེར་ན། ཁོང་ནི་དེ་སྔ་འདན་མ་རིན་པོ་ཆེ་གི་གསང་ཡུམ་ཡ་བཙན་དབང་གི་ཁྲོམ་སྐོར་ཡ་ཁྲིད་འགྲོ་མཁན་བསྟན་འཛིན་ཞུ་མཁན་དེ་རེད། ཁོང་འདུག་སེ་བྱས་བྱས་བསྟན་རྒྱས་གླིང་གྲོང་མི་ཨུ་ཡོན་ལྷན་ཁང་གི་ཧུར་བརྩོན་ཅན་གྱི་གྲས་ལ་རེད། འོ་འདི་འདུག་སེ་བྱས་ཁོང་འདི་བྱས། ཨ་ནི་འདུག་སེ་བྱས་གཞོགས་གཡས་ཀྱི་ནང་ལ་ཡ་པུས་མོའི་སྒང་ལ་ཡ་ལྷན་པ་ཆེན་པོ་གཉིས་བརྒྱབ་བྱས། བཅིངས་འགྲོལ་དམག་མི། རྒྱ་མིའི་དམག་མི་ཞྭ་མོ་གོན་པའི་མི་དེ་ཁོ་རང་ཡང་བསྟན་རྒྱས་གླིང་གྲོང་མི་ཨུ་ཡོན་ལྷན་ཁང་གི་བདེ་སྲུང་རེད། བདེ་སྲུང་བྱས་བྱས་བསྡད་ཡོད་རེད། ཁོང་གི་མིང་ཡ་ཡེ་ཤེས་ཟེར་གྱི་ཡོད་རེད། ད་ཁོ་གཉིས་གཉིས་ཀྱི་ལོ་རྒྱུས་དེ་རོབ་ཙམ་རོབ་ཙམ་ཞིག་ང་རང་ཚོའི་འདི་སྔོན་ལ་ཡ་གལ་ཆེའི་མི་སྣ་འགྲེལ་བཤད་བྱས་པའི་སྒང་ལ་ཡ་རོབ་ཙམ་རོབ་ཙམ་ཅིག་འདི་བྱས་ཡོད་རེད། འོ་དེ་བྱེད་དུས་ག་ནས་དེའི་གོང་ལ་ཡ་ཉོན་འདུག་སེ་གལ་ཆེའི་མི་སྣ་དེ་གའི་འགྲེལ་བཤད་བྱས་ཡོང་དུས་ག་ནས་ང་ཚོའི་རྒན་དུས་རབས་གསར་པ་ལགས་ཀྱིས་འདུག་སེ་བྱས་བྱས་གལ་སྲིད་ཁོ་ཚོའི་པར་འདུག་ན་ཡོད་ན་མར་བཏང་ཤོག་ཟེར་བྱས་བྱས་ང་ལ་ཡ་དེ་གསུངས་སོང་། དེ་བྱེད་དུས་ག་ནས་སྐབས་དེ་དུས་ད་ཁོ་ཚོ་འདུག་སེ་བྱས་ངས་མི་སྣ་ངོ་སྤྲོད་བྱས་པ་མ་གཏོགས་པའི་སྐབས་དེ་དུས་མི་ཆ་ཚང་རུག་རུག་བྱས་བྱས་བསྡད་ཡོད་པའི་པར་དེ་ང་ལ་ཡ་ཕུལ་ཡ་མེད། ད་ཡིན་ན་ལས་འདུག་སེ་བྱས་ལས་འགུལ་དེ་ཚོའི་ནང་ལ་ཡ་མི་རེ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 ་བྱས་མར་ཐོན་ཡོང་གི་ཡོད་དུས་ག་ནས། ཨ་ནི་ད་རེས་ང་རའི་རེ་བ་ལ་ཡ་རྒན་དུས་རབས་གསར་པ་ལགས་ཀྱིས་མི་དེ་གཉིས་གཉིས་ཀྱི་གདོང་དེ་འདུག་སེ་བྱས་བྱས་མཐོང་ཡག་གི་དེ་ཡོང་བའི་རེ་བ་ཡོད། གཞོགས་གཡོན་གྱི་མི་དེ་མིང་ལ་ཡང་བསྟན་འཛིན་ཟེར་གྱི་ཡོད་རེད། དེ་ཁ་སང་འདུག་སེ་འདན་མ་རིན་པོ་ཆེ་གི་སྐུ་ངལ་བྱུང་པའི་སྐབས་ལ་མི་དེ་ཐོན་ཡོད་རེད། དེ་མི་གཡས་དེ་མིང་ལ་ཡང་ཡེ་ཤེས་ཟེར་གྱི་ཡོད་རེད། ཁོང་འདུག་སེ་བདེ་སྲུང་གི་ཨུ་ཡོན་རེད། གཞུག་གུ་ག་ལེ་ག་ལེ་བྱས་བྱས་དྲུང་ཆེ་གཞོན་པ་ཆགས་པ་རེད། མི་དེ་ཡེ་ཤེས་ཟེར་མཁན་དེ་འདུག་སེ་བྱས་བྱས་མཇིང་པ་ཏོག་ཙམ་ཀྱོག་ཀྱོག་རེ་ཅིག་ཡོད་རེད། འོ་དེ་ཡིན་དུས་ག་ནས་མི་གང་ག་ལོག་གིས་ཡེ་ཤེས་རྩེ་ཀྱོག་ག་ཟེར་གྱི་ཡོད་རེད། མི་དེ་རེད། ཡིན་ནའི་ལས་མི་ཁོ་འདུག་སེ་བྱས་བྱས་མཐའ་མཇུག་དེ་ཡ་འདུག་སེ་ལྷ་འདྲེ་གདོན་བགེགས་གཏོར་བའི་ལས་འགུལ་འདི་མཇུག་མ་སྒྲིལ་གོང་ནས་ཨ་ནི་འདུག་སེ་བྱས་བྱས་དབང་ཆ་ཟིན་བསྡད་མཁན་གྱི་ཧུར་བརྩོན་ཅན་ཁག་གི་ནང་ལོགས་ལ་ཡ་ཤོག་ཁ་ཁག་གཉིས་ཆགས་པ་རེད་བ། འོ་དེ་ཆགས་ཡོང་དུས་ག་ནས་ཨ་ནི་མི་དེ་འདུག་སེ་ག་ལེ་ག་ལེ་བྱས་བྱས་རིག་གནས་གསར་བརྗེའི་སྐབས་ལ་ཡ་འདུག་སེ་བྱས་བྱས་མཉམ་འབྲེལ་ཚོགས་པ་ཟེར་མཁན་ཅིག་ཡོད་རེད་བ། ཞིང་འབྲོག་དམག་སྤྱི་ཁང་གི་དམག་སྤྱི་གཞོན་པའི་ལས་ཀ་བྱས་བྱས་པ་རེད། ཁོང་ཤོག་ཁ་གཉིས་ཆགས་པའི་སྐབས་ལ་ཡ་འདུག་སེ་མཉམ་འབྲེལ་ཤོག་ཁའི་ནང་ལོགས་ལ་ཡ་འདུག་སེ་གཙུག་ལག་ཁང་གི་གཡས་གཡོན་ལ་ཡ་རྒོལ་རྡུང་བྱས་བསྡད་མཁན་གྱི་མིའི་ནང་གི་མི་སྣ་གཙོ་ཆེ་ཅིག་གི་གྲས་ཀ་རེད། ཡིན་ནའི་ལས་འདུག་སེ་བྱས་བྱས་ད་རིག་གནས་གསར་བརྗེ་ཆེན་པོ་མཇུག་སྒྲིལ་སྒང་སྐུ་ཆགས་ཚར་དུས་ག་ནས་ཁོ་རང་འདུག་སེ་བཟའ་ཚང་ཡི་ལོགས་ཀ་ཆགས་པ་རེད། ཁོ་རང་གི་ཨ་ཅག་ལགས་དེ་འདི་སྔོན་ལ་ཡར་ཞུས་ཡིན་པ་ངས་ཁ་སང་གི་བདུན་ཕྲག་དེ། དེ་བྱས་ཨ་ནི་གཞུག་གུ་དེ་ཡང་འདུག་བྱས་རྒྱ་ཆུའི་གཡས་གཡོན་དུ་བ་ཕར་འདུག་ད་སྒོ་ཕྱེ་བའི་ལས་འགུལ་དེ་ཚུགས་དུས་ག་ནས་ཁོང་འདུག་འདི་བྱས་བྱས། རྒྱ་ཆུ་ཕལ་ཆེར་84་85་དུ་བ་ནས་འགོ་བཙུགས་བྱས་ལྷ་སའི་ནང་ལ་ཡ་ཟ་ཁང་ཆུང་ཆུང་སྒོ་ཕྱེ་བྱས་བསྡད་སོང་། བསྡད་བྱས་ཨ་ནི་ཕལ་ཆེར་དེ་2001་ཡིན་ན་གཉིས་ཡིན་ན་འདི་འདྲས་ཅིག་གི་གཡས་གཡོན་ལ་ཡ་ཨ་ནི་ཁོ་རང་འདུག་བྱས་མེད་པ་བྱས་འདུག་ཨ། འོ་འདི་འདུག་བྱས་མི་འདི་གཉིས་གཉིས་རེད། གང་ཡིན་ཟེར་ན་མི་འདི་གཉིས་གཉིས་ཀྱི་འདི་ད་ཁོ་དགོད་བྲོ་པོ་ར་པོ་ཅིག་ཡོད་རེད། མི་འདི་གཉིས་གཉིས་ཀྱི་ལོ་རྒྱུས་དེ། གང་ཡིན་ཟེར་ན་རྟེན་འབྲེལ་དང་ཡེ་ཤེས་གཉིས་ཆར་ལོ་དེ་སྔའི་འདུག་བྱས་བྱས་ང་རང་ཚོ་དུས་འགྱུར་མ་བྱུང་གོང་ལ་ཡ་འདུག་བྱས་བྱས་འཚར་ལོངས་བྱུང་བའི་མིའི་གྲས་ཁ་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ག་ནས་ཁོ་གཉིས་གཉིས་ཀས་འདུག་སེ་དུས་འགྱུར་མ་བྱས་གོང་གི་འཚོ་བ་ཡིན་ནའི་ལས་རགས་ཙམ་ཞིག་ཧ་གོ་གི་ཡོད་རེད། ད་ཡིན་ནའི་ལས་ཅིག་ཁ་སང་ང་ཚོས་ཞུས་ཡིན་པ། ལྷ་སའི་ནང་ལོགས་ལ་ཡ་1953་ནས་འགོ་བཙུགས། ལྷག་པར་དུ་1962་63་གྱི་ལོ་ནས་འགོ་བཙུགས་བྱས་སློབ་གསོ་ཆེན་པོ་གསུམ་གྱི་ལས་འགུལ་ཅིག་སྤེལ་བ་རེད་ཟེར། འོ་དེའི་ནང་ལ་ཡ་ཨ་ནི་བོད་རིགས་གཞོན་སྐྱེས་དེ་འདྲ་ལ་ཡ་གླ་སྤྲད་བྱས་གསོ་སྐྱོང་བྱས་བྱས་ཧུར་བརྩོན་ཅན་གྱི་མི་སྣ་མང་པོ་ཞིག་ཐོན་པ་རེད་ཟེར་བྱས་ང་ཚོས་དེ་གོང་ལ་ཡ་ཞུས་པ་ཡིན་པ། འོ་དེ་བྱེད་དུས་ག་ནས་བསྟན་འཛིན་དང་ཡེ་ཤེས་ཁོང་ཚོའི་གྲས་ཁ་འདི་ཚོའི་འོ་འདུག་བྱས་སློབ་གསོ་ཆེན་པོ་གསུམ་གྱི་ནང་ལོགས་ལ་ཡ་ལས་འགུལ་ནང་ལ་ཡ་ཞུགས། ཨ་ནི་འདུག་བྱས་བྱས་གསོ་སྐྱོང་བྱས་པ་ཟེར་དགོས་རེད་པ། ད་རྒྱ་ནག་གཞུང་གིས་གསོ་སྐྱོང་བྱས་པའི་མིའི་ཁོངས་ལ་ཡ་ཐེ་གི་ཡོད་རེད། འོ་འདི་ཡིན་བསྡད་དུས་ག་ནས་སློབ་གསོ་ཆེན་པོ་གསུམ་ཟེར་ཡག་གི་ལས་འགུལ་དེ་བཙུགས་པའི་ད་མཇུག་འབྲས་རེད་དེ། འོ་འདུག་བྱས་ག་ལེ་ག་ལེ་བྱས་བྱས་བོད་རིགས་ཀྱི་གཞོན་སྐྱེས་ཚོའི་ནང་ལོགས་ལ་ཡ་འདི་འདྲ་སླེབས་བྱས་ཨ་ནི་ཧོབ་རྒྱག་སྒོ་རྒྱག་ཅིག་ལ་ཡ་རིག་གནས་གསར་བརྗེ་ཆེན་པོའི་ཁོངས་ལ་ཡ་ཨ་ནི་མི་འདི་ཚོའི་གྲས་ཁ་ཞུགས་ཧུར་ཐག་པ་ཐག་བྱས་ཙང་ཨ་ནི་ཁོ་ཚོ་ལ་ཡ་འདུག་ཧུར་བརྩོན་ཅན་ཟེར་ཡག་གི་མིང་དེ་ཐོབ། ཨ་ནི་མིང་དེ་ཐོབ་ནས་ཧུར་ཐག་པ་ཐག་མང་པོ་ཞིག་བྱས་ཙང་ཨ་ནི་ག་ལེ་ག་ལེ་ག་ལེ་བྱས་བྱས་གྲོང་མི་ཨུ་ཡོན་ལྷན་ཁང་རིགས་འདྲ་མིན་གྱི་ནང་ལོགས་ལ་ཡ་ཨ་ནི་ཅིག་དྲུང་ཆེ་ར་པོ་ཡང་ན་དྲུང་ཆེ་གཞོན་པ་ར་པོ་འོ་དེ་འདྲས་བྱས་བྱས་དབང་ཆ་རོགས་ཟིན་བྱས་བསྡད་བསྡད་པ་མགྱོགས་ཀྱི་མིའི་གྲས་ཁ་ལ་ཡ་ཐེ་གི་ཡོད་རེད་ཞུ་ཡ་ཡིན་ཏོ།